ལྷན་རྒྱས་ཁམས་བཟང་། བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་8པའི་ཚེས་ཆ་ལེགས་པ་མཁའ་དང་ཟླ་ཤེས། དེ་བཞིན་དུ་བོད་ཀྱི་སྐར་རྩིས་རིག་པའི་གཞུང་ལུགས་ནང་གསལ་བའི་སྲུང་འཁོར་མང་དག་ཞིག་ཡོད་ན་ཡང་། དེའི་གུས་པས་འཇམ་པའི་དབྱངས་ཀྱི་སྲུང་འཁོར་དང་ཀེག་ཟློག་སྲུང་འཁོར་གྱི་འགྲེལ་བཤད་བཅས་མདོར་ཙམ་ཞུ་རྒྱུ་ཡིན། སྤྱིར་བོད་ཟླ་8པ་ལ་གཙུག་ལག་འབྱུང་རྩིས་ལུགས་སུ་ཕག་ཟླ་བ་དང་སྐར་རྩིས་ཀྱི་ལུགས་སུ་ཁྲུམས་སྟོད་ཟླ་བ་ཞེས་མཚན་གསོལ་ཡོད། བོད་ཟླ་8པའི་ཚེས་1ནས་ཚེས་25བར་བུམ་གདུང་ལྷོ་དང་། རང་ཟླའི་ཚེས་25ནས་ཕྱི་ཟླའི་ཚེས་25བར་བུམ་གདུང་ནུབ་ཏུ་འཁེལ་གྱི་ཡོད། གཟིམ་དཔུང་ཤར་ནས་ནུབ་ཏུ་ཉིན་ཕྱེད་རྒྱུ། བོད་ཟླ་8པའི་ཚེས་20ཆད། ཚེས་26ལྷག་བླ་གཟའ་དར་དུས་བྱ་ལས་འགྲུབ། སྲོག་གཟའ་རྒྱལ་ལ་གཤེད་གཟའ་འཇོལ། ཞེས་གསུངས་པ་བཞིན། ཟླ་འདི་ནང་གཟའ་བཞི་པ་དར་བ། གཟའ་ཕུར་བུ། གཟའ་ཉི་མ། གཟའ་མིག་དམར། རྒུད་པ། གཟའ་པ་སངས། རྒོད་པ། གཟའ་སྤེན་པ། བཞུད་པ། གཟའ་ཟླ་བ་དང་གཟའ་ལྷག་པ་བཅས་ཡིན། སྤྱིར་ཟླ་འདིའི་གཟའ་རྣམས་རླུང་གི་སྐར་མར་སྤྱོད་པ་ཤས་ཆེ་བས། གནམ་དྭངས་ཤིང་ཆར་ཆུ་དཀོན་ལ་རླུང་གིས་གཏོར་ཉེན་ཆེ། བྱེ་བྲག་ཏུ་ཚེས་7དང་ཚེས་8། ཚེས་23བཅས་ལ་འབབ་ངོ་། དེ་ནས་གུས་པས་འཇམ་པའི་དབྱངས་ཀྱི་སྲུང་འཁོར་གྱི་འགྲེལ་བཤད་མདོར་ཙམ་ཞུས་པ་ཡིན་ན། འཇམ་པའི་དབྱངས་ཀྱི་སྲུང་འཁོར་རམ། བསྐལ་པ་བཞི་ལྡན་གྱི་སྲུང་འཁོར་འདི་འཆང་བ་པོའི་སྲོག་ལུས་དབང་ལུགས་འཕེལ་བ་དང་། ཁྱད་པར་དུ་གློ་བུར་གྱི་གེགས་པ་སོགས་མི་མཐུན་པའི་འཚེ་བ་ཐམས་ཅད་ཞི་བར་བྱེད་པའི་ཕན་ནུས་ལྡན་ཡོད། ན་བཟའ་སེར་པོ་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་མདོག་མཚོན་པ་དང་། དེ་སྐེ་ལ་བཏགས་པ་དང་། སྦ་ཁུག་དང་དངུལ་ཁུག་དཔེ་ཁུག་དེ་བཞིན་དུ་ཁང་པའི་སྒོ་དང་སྣུམ་འཁོར་སོགས་ལ་ཡང་བཏགས་པས་ཆོག་ཀེག་ཟློག་སྲུང་འཁོར་གྱི་འགྲེལ་བཤད་མདོར་ཙམ་ཞུས་པ་ཡིན་ན། རང་ལོ་གནམ་ལོ་ཤར་བ་སྟེ། ཕོ་མོ་དབྱེར་མེད། རང་ལུགས་ལོ་གྲངས་གཅིག 13། 25། 37། 49། 61། 73། 85། 97བཅས་ལ་སོན་པ་རྣམས་ཀྱི་ཆེད་དུ་ཡིན། ཀེག་གི་སྐབས་སུ་རང་ཉིད་མི་ཚེ་ནང་འགྱུར་ལྡོག་ཆེ་བས། ཀེག་གི་སྲུང་འཁོར་དེ་ལུས་ལ་བཅིངས་པས། ཀེག་གི་གནོད་པ་ཐམས་ཅད་ལས་ཞི་བར་བྱེད་པའི་ཕན་ནུས་ལྡན་ཡོད། དེ་ནས་དེ་སྲུང་འཁོར་དེ་སྐེ་ལ་བཏགས་པ་དང་། སྦ་ཁུག་དང་དངུལ་ཁུག་དཔེ་ཁུག་བཅས་ནང་བླུགས་པས་ཆོག་འོན་ཀྱང་། སྲུང་འཁོར་གང་ཡིན་རུང་རང་ཉིད་ཀྱིས་ཉར་ཚགས་བྱེད་དུས་གཙང་མ་ཉར་དགོས་པ་དེ་ཤིན་ཏུ་གལ་ཆེན་པོ་ཡིན། བོད་ཟླ་8པའི་ནང་ཚེས་ཆ་བཟང་བ་ཁག་མང་དག་ཡོད་ན་ཡང་། ཆེས་ཚེས་ཆ་བཟང་བ་ཁག་ཞུ་རྒྱུ་ཡིན། བོད་ཟླ་8པའི་ཚེས་4རེས་གཟའ་ཉི་མ། སྤྱི་ཟླ་10པའི་ཚེས་6བཟང་བ། ཁྲི་འདུལ་བྱེད་པ། ལྷ་གསོལ་བ། རླུང་རྟ་དར་བཙུགས། དབང་དྲག་ལས་ཅི། ངན་པ། མེ་ཏོག་ཤིང་བཙུགས། ཁྱིམ་གསར་འཛིན་པ། དམག་ལས། བོད་ཟླ་8པའི་ཚེས་7རེས་གཟའ་ལྷག་པ། ཕྱི་ཟླ་10པའི་ཚེས་9བཟང་བ། མཁར་ལས། བསྟན་བཅོས་རྩོམ་པ། རིག་གནས། འཆད་ཉན། ཤིང་དང་མེ་ཏོག་འདེབས་པ། སྐུ་གསུང་ཐུགས་རྟེན་བཞེངས་པ། ངན་པ། བག་མའི་ལས། དྲག་ལས། དབང་ལས། བོད་ཟླ་8པའི་ཚེས་12རེས་གཟའ་ཟླ་བ། སྤྱི་ཟླ་10པའི་ཚེས་14བཟང་བ། སྨན་དཔྱད་ལས་དང་། ཀླུ་ཆོག་ཞིང་འདེབས། ལྷ་མཆོད་པ། ཁྱིམ་འཛིན། ཞི་རྒྱས་ལས་ཅི། ངན་པ། ཚོང་ལས། དབང་ལས། དྲག་ལས། གོས་གསར་གྱོན་པ། བོད་ཟླ་8པའི་ཚེས་27རེས་གཟའ་མིག་དམར། སྤྱི་ཟླ་10པའི་ཚེས་29བཟང་བ། ཁ་མཆུ་དང་རྩོད་པ། བཟློག་པ་དང་འདོད་སེལ་ལས། དབང་དང་ཁྱད་པར་དུ་དྲག་ལས། ངན་པ། ཞིང་ལས། སྨན་སྦྱོར། ཚོང་ལས། ཞི་ལས། བག་མའི་ལས། བོད་ཟླ་8པའི་ཚེས་29 རེས་གཟའ་ཕུར་བུ། སྤྱི་ཟླ་10པའི་ཚེས་31བཟང་བ། ཆོས་ཕྱོགས་ཀྱི་ལས་དང་། ལམ་ཞུགས་ཀྱི་ལས། རྟེན་ལས། སྨན་སྦྱོར་གྱི་ལས། ངན་པ། སྐྲ་སེན་འབྲེག་པ་དང་ཕྱུགས་གཏོང་བ། གཤེད་ཀྱི་ལས། མདོར་ན། ལྷན་རྒྱས་ནས་གོང་གི་ཚེས་ཆ་ཁག་མཁྱེན་པའི་ཐོག་ནས། རང་ཉིད་ཀྱི་ལས་དོན་གལ་ཆེ་ལ་བརྩོན་པ་དང་། ཁྱད་པར་དུ་ཆོས་ཕྱོགས་ཀྱི་ལས་ལ་བརྩོན་པ་བྱ། ཐུགས་རྗེ་གནང་།